ད་རིང་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ད་རིང་དེ་ལ་དྭགས་གླེ་བྱང་གཉིས་ལ་ཡ་སྐོར་ར་བརྒྱབ་པའི་སྐབས་ལ་ཨ་ནི་ས་གནས་སུམ་མདོ་ལ་སླེབས་བསྡད་ཡོད། ད་རིང་དེ་རྒྱབ་དེ་ཡི་གེ་ནང་ལ་བཀོད་བཞག་པ་དེ་གའི་དེ་ས་གནས་སུམ་མདོའི་གི་སློབ་གྲྭའི་འགན་འཁྱེར་མཁན་ཚོའི་ངོས་ནས་ད་རང་ཞོགས་ཀའི་གནས་ཚུལ་དེ་ཐོས་པ་དང་ཨ་ནི་ཨ་མི་རི་ཀའི་གཞུང་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་གི་ཡིག་བྱང་འདུག་ཟེར་ནས་བཀོད་གནང་བཞག་ཨ་ནི་སློབ་གྲྭ་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་ད་རང་ཞོགས་ཀས་ད་ཁ་སང་དགོང་དག་སུམ་མདོ་ལ་འབྱོར་བ་རེད། ཨ་ནི་ད་རང་ཞོགས་ཀས་ཡར་ལངས་པ་དང་ཨ་ནི་ང་ཚོ་རྒྱལ་དྲུང་ནས་ལན་འདུག་ཟེར་གནང་གི་འདུག་ད་རང་ཞོགས་ཀས་ཨ་ནི་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཨ་ནི་Resolve Tibet Act ཟེར་ད་བོད་རྒྱའི་དཀའ་རྙོག་སེལ་ཡག་གི་ཁྲིམས་ཡིག་དེ་ཨ་ནི་མཚན་རྟགས་བསྐྱོན་བྱས་ད་ཁྲིམས་ཡིག་སུ་བཅའ་བ་བསྒྱུར་བའི་སོང་ཙང་ཨ་ནི་གཏམ་བཟང་གི་གནས་ཚུལ་ཆགས་ཀྱི་ཡོད་རེད། ད་རང་ཞོགས་ཀས་སུམ་མདོ་མང་ཚོགས་ལ་བཀའ་མོལ་ཞུ་བའི་སྐབས་ལ་ད་ག་རང་ཞུས་པ་ཡིན། ད་འདི་ལོ་གཉིས་དང་ཟླ་བ་གཉིས་རིང་ག་ལ་ཡ་བཀའ་ཤག་སྐབས་16པའི་གི་ཐབས་ཇུས་སྲིད་ཇུས་དེ་དབུ་མའི་ལམ་ཡིན་པ་གང་ཞིག་ལ་ཨ་ནི་ཐབས་ཇུས་དེ་འགྱུར་བ་བཏང་བྱས་ཨ་ནི་དབུ་མའི་གི་མཐའ་གཅིག་དེ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གནས་བབ་ཀྱི་དེའི་སྒང་ལ་ཡ་ཤུགས་རྒྱབ་ཡ་བྱས་པ་ནང་བཞིན་བྱས་ནས་ད་ཁོ་ཁ་ནས་བཤད་པ་ཙམ་ཞིག་མ་ཡིན་པའི་གི་ཨ་ནི་ཅིག་ཁ་ཡོད་ལག་ཡོད་ཀྱི་ཨ་མི་རི་ཀའི་གི་གྲོས་ཚོགས་མཉམ་དུ་ད་དཀའ་ལས་བརྒྱབ་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད། དེའི་ནང་ལོགས་ལ་ཡང་དཀའ་ལས་རྒྱག་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ད་དངོས་སུ་ཕྱག་ལས་གནང་མཁན་དེ་ཨ་ནི་ཨ་རིའི་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་དབུས་པའི་གི་ལས་བྱེད་རྣམ་པ་རེད། ད་ག་ནང་བཞིན་བྱས་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རི་ཆར་གྷེ་གཙོས་པའི་གི་ད་ལྟ་འཛིན་སྐྱོང་གཙོ་སྐྱོང་གནང་མཁན་སྤྱི་ཟུར་བསྟན་འཛིན་ཆོས་སྒྲོན་ལགས་རེད། ཨ་ནི་བུ་ཆུང་ལགས་རེད། ཧྥ་རན་སི་རེད། ཚང་མ་ལོག་གིས་ཧུར་ཐག་འབད་ཐག་གནང་ཡོད་རེད། ཨ་ནི་དེའི་ཐོག་ལ་ཡང་ཨ་མི་རི་ཀའི་ནང་ལ་ཡོད་པའི་གི་བོད་པའི་ཞུ་གཏུག་པ་ཨ་ནི་ད་ལོ་འདྲ་བོ་ཆ་བཞག་གི་ཡིན་ན་སྤྱི་ཟླ་3པའི་ཚེས་11 12ལ་ཡང་200ལྷག་ཙམ་ཅིག་ཝ་ཤིང་ཊོན་ཕེབས་བྱས་ཨ་ནི་ཁྲིམས་འཆར་འདི་དང་འབྲེལ་བའི་ཐོག་ནས་ཞུ་སྐུལ་ཞུས་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པ་ཚོས་དཔེ་མི་སྲིད་འདི་སྒང་ལ་སྐུ་ལས་བསྐྱོན་ཡོད་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཚོས་སྐུ་ལས་བསྐྱོན་ཡོད་རེད། ཚང་མ་ལོག་གིས་ད་སྐུ་ལས་བསྐྱོན་པའི་ཉེར་ལེན་ལ་བརྟེན་ནས་ང་ཚོ་ད་ལྟ་གནས་སྟངས་འདི་འདྲ་ཅིག་སླེབས་ཐུབ་རེད། དེ་ཡིན་པའི་སོང་ཙང་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། མ་འོངས་པ་ཡིན་པ་ཡིན་ནའི་ད་ལྟ་ང་ཚོ་འདི་ལྟ་བུའི་ལས་ཀ་མང་པོ་བྱེད་དགོས་ཐུག་གི་རེད། ཚང་མ་ལོག་གིས་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱས་པ་ཡིན་ན། ནུས་པ་མཉམ་སྤུངས་ཟེར་ཡ་དེ་བྱས་པ་ཡིན་ན་ཨ་ནི་ང་ཚོ་དོན་དག་འགྲུབ་ཡ་ཡོད་པ་དེ་ད་རིང་འདི་ནས་ང་ཚོ་ཁུངས་སྐྱེལ་ཐུབ་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། ད་ད་རིང་གཙོ་བོ་ང་ཚོ་ཐུགས་རྗེ་ཆེ་ཞུ་དགོས་ས་དེ་ཨ་མི་རི་ཀའི་གི་ཨ་ནི་སྲིད་འཛིན་ཇོ་བྷའི་ཌེན་མཆོག་རེད། ད་ག་ནང་བཞིན་གཅིག་གི་གྲོས་ཚོགས་འོག་མའི་ནང་ལོགས་ལ་ཡང་ཁྲིམས་འཆར་འདོན་མཁན་མའི་ཁལ་མེ་ཁོལ་ཨ་ནི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་དང་། ཨ་ནི་བོད་དོན་གྱི་ཐོག་ལ་ཡང་རྒྱུན་རིང་པོ་ནས་རྒྱབ་སྐྱོར་གནང་བསྡད་མཁན་ཇིམ་མ་གྷ་ཝན་རེད། ཁོ་རང་ཚོའི་གི་ལས་བྱེད་རྣམ་པ་ཚོ་རེད། ད་ག་ནང་བཞིན་བྱས་ནས་གྲོས་ཚོགས་གོང་མའི་ནང་ལོགས་ལ་ཡང་ཨ་ནི་རི་པབ་ལི་ཀན་གྱི་སེ་ནེ་ཊར་ཊོཌ་ཡང་། ཨ་ནི་སེ་ནེ་ཊར་མར་ཁི་ལེ་དམངས་གཙོ་ཚོགས་པ་ནས་ཁོ་རང་ཚོའི་གི་ལས་བྱེད། ཨ་ནི་གྲོས་ཚོགས་གོང་མའི་གི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་སེ་ནེ་ཊར་ཁར་ཌིན། ཁོ་རང་ཚོ་ཚང་མ་ལོག་ད་མང་པོ་ཅིག་གི་རྒྱབ་སྐྱོར་ལ་བརྟེན་ནས་བྱུང་ཡོད་པ་སོང་ཙང་ཨ་ནི་གྲོས་ཚོགས་འཐུས་མི་རྣམ་པ་ཚོ་དང་ཨ་ནི་ལས་བྱེད་མང་པོ་ཅིག་འབྲེལ་བ་ཆགས་བསྡད་ཡོད་རེད། ཚང་མ་ལོག་ལ་ངས་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ཚབ་ཞུས་བྱས་ཨ་ནི་ཐུགས་རྗེ་ཆེ་ཞེས་ནས་ཞུ་གི་ཡིན། ད་ད་ལྟ་བར་དུ་ང་ཚོ་བོད་པའི་གནད་དོན་འདས་པའི་ལོ་60རིང་ལ་ཡ་ད་རྒྱལ་སྤྱིའི་ནང་ལོགས་ལ་ཁྱབ་པའི་སྐབས་སུ། གཙོ་བོ་དེ་བོད་ནང་ལོགས་ལ་བོད་མི་ཚོ་ལ་དཀའ་སྡུག་མྱངས་པའི་སྐབས་སུ་ད་87 88ལོ་ལ་རེད། ད་ནང་བཞིན་2008རེད། དེ་ཚོའི་དེ་བོད་ནང་ལོགས་ལ་མི་མང་དཀའ་སྡུག་ཞེ་པོ་ཅིག་མྱངས་པའི་གི་གནད་དོན་ལ་བརྟེན་ནས་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་གནས་ཚུལ་ཆགས་ཀྱི་ཡོད་རེད། ཡང་མིན་ན་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་གནང་ཡ་རེད། དེ་ག་ནང་བཞིན་བྱས་ནས་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་བཞེས་གནང་ཡ་རེད། དེ་ག་ནང་བཞིན་བྱས་ནས་ད་ཅིག་མཐོ་སློབ་དང་སྒྲིག་འཛུགས་མང་པོ་ཞེ་པོ་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཟེངས་བསྟོད་དང་ཨ་ནི་ཆེ་བསྟོད་གཟེངས་རྟགས་དེ་འདྲའི་མང་པོ་ཞེ་པོ་ཅིག་ཕུལ་བའི་རྒྱུ་མཚན་ལ་བརྟེན་ནས་བོད་པའི་གནད་དོན་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡང་ཅིག་ད་ཁྱབ་ཡ་དང་གནས་ཐུབ་ཡ་འདུག་བྱས་ནས་བྱུང་བ་རེད། ད་ད་རིང་འདི་ཐེངས་དང་པོ་རྩ་བའི་མི་ཨ་མི་རི་ཀའི་གི་བོད་སྒང་ལ་ཁྲིམས་གཏན་འབེབས་མ་བྱས་པ་མ་རེད། ཐེངས་མ་དང་པོ་དེ་2002ལ་Tibet Policy Act ཟེར་ཡ་དེ་དེའི་སྒང་ལ་བསྐྱར་བཅོས་བྱས་བྱས་Tibet Policy and Support Act ཟེར་ཡ་དང་དེའི་སྒང་ལ་Reciprocal Access to Tibet Act ཟེར་ཡ་གི་ཁྲིམས་འཆར་མང་པོ་ཅིག་ཁྲིམས་སུ་བཅའ་བ་དེ་འདྲ་བྱུང་ཡོད་རེད། ད་ད་ཐེངས་ཀྱི་དེའི་གནད་འགག་དེ་ད་གིན་ངས་གོང་དུ་ཞུ་བ་ནང་བཞིན་བྱས་ནས་ཆབ་སྲིད་ཀྱི་གནད་འགག་ཆེན་པོ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཡང་ད་ལན་དེ་ཁྲིམས་འཆར་དེ་ཁྲིམས་སུ་བཅའ་བའི་སྐབས་སུ་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་མཚན་རྟགས་བསྐྱོན་ནས་དེའི་རྗེས་ལ་བསྒྲགས་གཏམ་ཕོ་བྲང་དཀར་པོའི་གི་བསྒྲགས་གཏམ་སྤེལ་བཞག་པའི་ནང་ལོགས་ནས་ཡང་བཀའ་མོལ་གཅིག་དེ་ད་ལྟ་བར་དུ་ཨ་མི་རི་ཀའི་སྲིད་གཞུང་གིས་ཨ་ནི་བོད་དང་བོད་ཀྱི་ས་ཁུལ་གཞན་པ་དེ་ཚོ་རྒྱ་ནག་གི་ཁྱབ་ཁོངས་ལ་བརྩི་གི་ཡོད་ཞེས་ནས་ད་ད་ལྟའི་གནས་བབ་དང་འབྲེལ་བའི་ཐོག་ནས་ འགྲེལ་བཤད་བརྒྱབ་བཞག་པ་འདིའི་ཐོག་ལ་ཡང་མང་ཚོགས་ནང་ལོགས་ལ་ཐུགས་དོགས་དང་དེ་འདྲས་མང་པོ་ཅིག་ཡོང་གི་ཡོད་ས་རེད། ད་འདི་ཐུགས་དོགས་གནང་དགོས་ཡ་ཡོད་མ་རེད། དོན་དག་གཙོ་བོ་འདི་ང་ཚོ་ཁྲིམས་ཀྱི་ནང་ལོགས་ལ་གང་གསལ་བ་འདི་བྱེད་དགོས་ཀྱི་ཡོད་རེད། ད་ད་ལྟ་བར་དུ་རྒྱ་ནག་གཞུང་གིས་ཨ་ནི་གནའ་རབས་ནས་བྱས་ནས་ཨ་ནི་བོད་འདི་རྒྱ་ནག་གི་ཆ་ཤས་ཡིན་བྱས་ནས་བཤད་བསྡད་ཡ་འདི་ལ་ད་གདོང་ལེན་བྱེད་ཡ་གི་ཁྲིམས་ཅིག་ཆགས་ཀྱི་ཡོད་རེད། དེ་ཚོ་ཕྲན་ཁ་འདི་ཨ་རིའི་སྲིད་འཛིན་གྱིས་གསུངས་བཞག་པ་དེ་དང་འགལ་ཟླ་གང་ཡང་འགྲོ་གི་ཡོད་མ་རེད། ད་ལྟ་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་དེ་མུ་མཐུད་ནས་འགྲོ་གི་ཡོད་པ་དང་། ལོ་རྒྱུས་ཀྱི་ཐོག་ནས་བོད་ཀྱི་ཨ་ནི་གནས་བབ་དེ་གི་གནས་སྟངས་དེ་སྐོར་ནས་བཤད་ཀྱི་ཡོད་པ་དང་། བོད་ཀྱི་དཀའ་རྙོག་དེ་ད་ལྟ་སེལ་རྒྱུ་ཡིན་པ་དང་། སེལ་ཡ་དེ་ཡང་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་སེལ་དགོས་ཀྱི་ཡོད་པ་དང་། བོད་མི་ཚོ་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པ། ཨ་ནི་དེའི་སྒང་ལ་ཡང་བོད་ཀྱི་ལོ་རྒྱུས། ཨ་ནི་སྒྲིག་འཛུགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐོར་ལ་ཡང་རྒྱ་ནག་གཞུང་གིས་འཁྱོག་བཤད་བྱེད་ཀྱི་ཡོད་པ་དེ་ཚོ་ལ་གདོང་ལེན་བྱེད་དགོས་ཀྱི་ཡོད་པ་དང་། བོད་ཟེར་དུས་ཙམ་པ་ལ་བོད་རང་སྐྱོང་ལྗོངས་ཙམ་དུ་མ་ཡིན་པའི་གི་ཨ་ནི་བོད་མདོ་དབུས་ཁམས་གསུམ་ལ་ཡང་ཨ་ནི་བོད་ཟེར་ནས་ངོས་འཛིན་བྱེད་ཀྱི་ཡོད་པ་དེ་གའི་ཚང་མ་ལོ་ཨ་ནི་ཁྲིམས་དེ་ནང་ལོགས་ལ་གསལ་པོ་བྱས་ནས་གསལ་བསྡད་ཡོད་རེད། ཨ་ནི་ད་ལྟའི་གི་རྒྱ་ནག་དང་ཨ་རིའི་གི་འབྲེལ་བའི་གི་གནས་སྟངས་ཀྱི་ཐོག་ནས་ཡང་ཨ་རིའི་སྲིད་གཞུང་གི་ངོས་ནས་གསུང་བབ་དང་གསུང་སྟངས་དང་དེ་འདྲའི་གི་ཐོག་ནས་ཨ་ནི་ཏོག་ཙམ་མ་འདྲ་ཡོང་སྲིད་ཀྱི་རེད་དེ། ཡིན་ནའི་དེ་ཚོའི་ཐོག་ལ་ཡང་ཐུགས་འཚབ་གནང་དགོས་ཡ་དེ་ནི་གལ་ཡོད་མ་རེད། ད་ལྟ་ང་ཚོས་ཐོག་མ་དམིགས་ཡུལ་བསྒྲིགས་པ་ནང་བཞིན་བྱས་ནས་ཨ་ནི་ཁྲིམས་འཆར་དེ་ཁྲིམས་སུ་བསྒྱུར་བའི་སྐབས་ལ་ད་ལྟ་ད་ག་རང་གནས་བསྡད་ཡོད་རེད། ད་རིང་ཚང་མ་ལོག་དགའ་སྤྲོ་ཆོད་ཡོད་པ་རེད། ད་ཡིན་ནའི་ང་ཚོ་ད་ལྟ་ལས་ཀ་མང་པོ་ཅིག་བང་སྒྲིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཚང་མ་ལ་ཚང་མ་ལོག་གི་མ་འོངས་པ་ང་ཚོ་ཕྱར་གྲུ་མཉམ་འདེགས་གནང་ཐུབ་པ་ཡིན་ན་རྒྱལ་ཁབ་གང་མང་མང་ཅིག་ལ་ད་ལྟ་ཨ་རིའི་སྲིད་གཞུང་གི་ལངས་ཕྱོགས་ཟིན་པ་དེ་ནང་བཞིན་བྱས་ནས་ཟིན་ཐུབ་པ་ཡིན་ན་ཨ་ནི་མ་འོངས་པ་ང་ཚོའི་བོད་པའི་འཐབ་རྩོད་དེ་ལ་ཡ་ཅིག་ནུས་པ་ཏན་ཏན་ཅིག་གཞན་དང་མི་འདྲ་ཅིག་ཡོང་ཡ་དེ་ད་གདོན་མི་ཟ་བ་རེད། ཨ་ནི་ད་ལྟ་བར་དུ་ང་ཚོ་ཚང་མ་ལོག་གི་ཧུར་ཐག་པ་དང་དཀའ་ལས་བརྒྱབ་པ་ནང་བཞིན་བྱས་ནས་མ་འོངས་པ་ཡིན་ནའི་ཚང་མ་ལོག་གི་ཧུར་ཐག་པ་དང་སྐུ་ལས་སྐྱོན་རོགས་གནང་བྱས་ནས་འདི་ཞུ་ཡ་ཡིན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་ཨ་ནི་ད་ལྟ་ད་ཕྱག་རོགས་མ་འོག་ཐོག་ནས་ཨ་ནི་ཞབས་གོམ་སྐྱོན་གནང་ཡ་གི་དེ་འདྲའི་འགོ་བཙུགས་གནང་ཤག་དེ་ཡིན་དུས་ཙམ་པ་བདུན་ཕྲག་གཅིག་གཉིས་ནང་ལོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཞབས་གོམ་སྐྱོན་ཐུབ་ཡ་དང་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་དུས་རྒྱུན་དུ་ནས་བཀའ་གནང་གི་ཡོད་པ་ནང་བཞིན་བྱས་ནས་ལོ་བཅུ་ཕྲག་གཉིས་ལྷག་བཞུགས་ཀྱི་ཡིན། ལོ་110ལྷག་བཞུགས་ཀྱི་ཡིན་བྱས་ནས་བཀའ་གནང་གི་ཡོད་པ་ནང་བཞིན་བྱས་ནས་ཨ་ནི་ཚད་མའི་ལུང་དང་བླ་མའི་གི་ཐུགས་བསྐྱེད་ཨ་ནི་ང་རང་ཚོ་མི་མང་གི་ཨ་ནི་ཅིག་དད་པ་དམ་ཚིག་གཡོ་བ་མེད་པ་བྱས་ནས་བྱས་པ་ཡིན་ན་ཏན་ཏན་ང་ཚོ་བོད་སྤྱི་པའི་བསོད་ནམས་ལ་ཕན་གྱི་རེད་ལ། ཨ་ནི་རྩ་དོན་གྱི་ལས་དོན་ཚོ་ཡིན་པ་ཡིན་ནའི་བླ་མའི་གི་ཐུགས་རྗེ་བྱིན་རླབས་དང་ལྷ་ཆོས་སྐྱོང་སྲུང་མའི་གི་གྲོགས་འཕྲིན་ལས་ཨ་ནི་ང་རང་ཚོའི་གི་ལས་ཀ་བྱེད་ཡ་དེ་འཐུས་ཤོར་མེད་པ་བྱས་བྱས་པ་ཡིན་ན་ཨ་ནི་གོ་སྐབས་དམ་འཛིན་ཡོང་ཡ་དང་ཨ་ནི་བོད་སྤྱི་པའི་རྩ་དོན་ལ་ཡང་ཏན་ཏན་ཅིག་གི་འགུལ་སྐྱོད་སྔར་དང་མ་འདྲ་ཅིག་ཐེབས་ཡ་གི་རེ་བ་འདུག་བཞིན་ཞུ་གི་ཡོད་ལ། དཀའ་ལས་རྒྱབ་ཡ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་གཞིར་བཟུང་བྱས་ནས་བཀའ་ཤག་སྐབས་16པའི་གི་ཨ་ནི་སྒྲུབ་ཡ་ལ་ཡ་དམ་བཅའ་བརྟན་པོ་ཞེ་པོ་ཅིག་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ།